ལས་ངེས་པར་ཐར་བ་ཅིག་བྱེད་དགོས་ཨ་སྙམ་དུ་བསམ་པའི་གི་བློ་ཅིག་སྐྱེས་ན་ཡང་གསུངས་པ་རེད། གསུམ་པ་དེ་ལ་བརྟེན་ནས། དེ་ལྟར་སྐྱེས་ལ་སྐྱེས་ན་ཡང་བྱང་ཆུབ་ཀྱི་སེམས་དང་མི་ལྡན་པར་གསུངས་པ་རེད། བདག་གཅིག་པུ་གི་བདེ་བ་ལྟ་བུ་དེ་དོན་དུ་གཉེར་ན་དགྲ་བཅོམ་པའམ་རང་སངས་རྒྱས་སུ་གྱུར་བས། འབྲས་བུ་གོ་ལ་དགྲ་བཅོམ་པ་ཟེར་ཡ་དང་རང་སངས་རྒྱས་ཟེར་ཡ་ལ་སོགས་པ་དེ་འདྲ་ཉིད་དུ་གྱུར་བས། དེས་ན་བདག་གི་དོན་ལྟ་བུ་དེ་ཉིད་ལ་ཞེན་པ་ལྟ་བུ་དེ་ན་ཚ་གཅིག་རེད་གསུངས། ད་ན་ཚ་གསུམ་པ་གོ་གང་ཡིན་ཟེར་ན་བདག་དོན་ལ་ཞེན་པའོ་རེད་ཡ། དེ་འདྲ་གི་ན་ཚ་ལྟ་བུ་དེ་ཕར་མེད་པ་བཟོ་དགོས་ཀྱི་ཡོད་ན། དེ་གི་གཉེན་པོ་སྨན་བསྟེན་ཡ་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་དྲན་པ་ཟེར་གྱི་དེ་རེད། ད་བྱང་ཆུབ་ཀྱི་སེམས་ལྟ་བུ་དེ་ཉིད་དྲན་པ་དེ་དྲན་སྟངས་དེ་ག་རེ་རེད་ཟེར་ན། དེ་ལྟར་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རང་བཞིན་འདི་ལས་བདག་གཅིག་པུ་གྲོལ་བས་ཀྱི་མི་ཕན་ཏེ་གསུངས་པ་རེད། རྒྱུ་མཚན་གང་ཡིན་ཟེར་ན་སེམས་ཅན་འདི་རྣམས་རེ་རེས་ཀྱང་སོ། ད་སེམས་ཅན་ཚང་མ་ལ་བསམ་བློ་བཏང་ནས་རང་གི་འཁྲིས་ན་ཡོད་པའི་གི་སེམས་ཅན་དེ་ཚོ་ལ་བསམ་བློ་དེ་བཏང་ནས། རང་གི་ཕ་མ་མ་བྱས་པ་མེད་པས་གསུངས་པ་རེད། དཔེར་ན་ང་ཚོ་ད་ལྟ་ང་རང་ཚོ་འདིའི་ནང་ན་ཡོད་པ་ཐམས་ཅད་ཀྱང་ནི། དཔེར་ན་ངའི་ངོས་ནས་ཁྱེད་རང་ཚོ་ཚང་མ་ཕ་མ་བྱས་མྱོང་བ་རྐྱང་རྐྱང་རེད་གསུངས། ཕ་མ་བྱས། ངའི་ཕ་མ་བྱས་མ་མྱོང་བའི་མི་གཅིག་རྐང་གཅིག་མེད་གསུངས་པ་འདིའི་ནང་ན། འོ་ན་ག་དུས་བྱས་རེད་ཟེར་ན། ང་ཚོ་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ཡིན་དུས་ཙང་ནི་ད་ཚེ་རབས་འཁོར་བ་ཐོག་མ་མེད་ཟེར་རྒྱུ་དེ་དང་པོ་འདི་རེད་ཟེར་ཡ་ཡོད་མ་རེད་གསུངས་པ་རེད། དཔེར་ན་འཇིག་རྟེན་པའི་གཏམ་དཔེ་ལ་བྱས་ན་སྒོ་ང་དང་བྱ་སུ་སྔ་རེད་ཟེར་ན། སྒོ་ང་སྔ་རེད་ཟེར་ན། སྒོ་ང་དེ་ག་ལ་བརྟེན་ནས་བྱུང་བ་རེད་ཟེར་ན་བྱ་ལ་བརྟེན་ནས་བྱུང་ཟེར་ན་བྱ་བོ་སྔ་འདུག་འོ་ན་བྱ་དེ་ག་ལ་བརྟེན་ནས་བྱུང་བ་རེད་ཟེར་ན་སྒོ་ང་། ད་བྱ་དང་སྒོ་ང་སུ་སྔ་ཟེར་ན་འཇིག་རྟེན་པ་རྣམས་ཀྱིས་རྩོད་པ་བྱེད་པ་རེད། བྱ་དང་སྒོ་ང་སུ་སྔ་ཟེར་ཡོང་ནི་གོ་སོ། དེ་ནས་ཁ་ཅིག་གིས་སྒོ་ང་སྔ། ཁ་ཅིག་གིས་བྱ་སྔ་ཟེར་བ། ད་མདོར་ན་སྒོ་ང་བྱ་ལ་བརྟེན། བྱ་སྒོ་ང་ལ་བརྟེན་ནས་བྱུང་སོང་། ཡིན་ན་ཡང་དེང་སང་ལན་རྒྱབ་ན་གློག་གི་སྒོ་ང་ཟེར་ཡ་དེ་ན་གློག་ལ་བརྟེན་ནས་བྱུང་སོང་བ། ད་སྔ་མ་ཡིན་ན་གློག་མེད་དུས་ཙང་ནི་སྒོ་ང་དང་བྱ་གཉིས། བྱ་ཡིན་སྒོ་ང་ཡིན་ན་བྱ་ལ་བརྟེན་ནས་བྱུང་བ་དང་། བྱ་ཡིན་ན་སྒོ་ང་ལ་བརྟེན་ནས་བྱུང་བའི་གི་རྩོད་པ་ལྟ་བུ་དེ་བཞི་ཆ་དབང་དུ་རྒྱག་འགྲོ་བ་རེད། ཁོ་འདི་དུས་ཙང་ད་བྱ་ད་འདི་དཔེར་ན་བྱ་དེ་ག་ལ་བརྟེན་ནས་བྱུང་བ་ཟེར་ན་སྒོ་ང་ལ་བརྟེན་ནས་བྱུང་བ་རེད། སྒོ་ང་དེ་བྱ་ལ་བརྟེན་ནས། བྱ་དེ་སྒོ་ང་ལ་བརྟེན་ནས། སྒོ་ང་དེ་བྱ་ལ། བྱ་དེ་སྒོ་ང་། ད་འདུག་འདུག་ཟེར་ནས་མི་ཚེ་ཁོ་རང་སྒོ་ང་བྱ་ལ་བརྟེན། བྱ་ལ་སྒོ་ང་བརྟེན་ནས་ཐུག་ཡ་རྩིས་བརྒྱབ་ན། ད་རུང་ཐུག་རྩིས་ལ་རྩིས་བརྒྱབ་ན་ཐུག་ཡ་གཏན་ནས་ཡོད་མ་རེད་གསུངས་པ། ཐོག་མ་ཟེར་མཁན་དེ་ཐུག་ཡོད་མ་རེད། ཁོ་ནང་བཞིན་དུ་ང་རང་ཚོའི་གི་ཕ་མ་དེ་གཉིས་ལ་ཡང་ནས་དེ་འདྲའི་གི་སྒོ་ནས་རྩིས་ཅིག་བརྒྱབ་ཡོང་ནི་གོ་སོ། ཕ་མ་དེ་མ་བྱས་པ་དེ་གཏན་ནས་མེད་དུས་ཙང་ནས། ད་འདིའི་ནང་ན་ཡོད་བསྡད་པའི་གི་མི་ཚང་མ་དེ་ངས་ཕ་མ་བྱེད་མྱོང་ཡོང་མཁན་རྐྱང་རེད། ང་ཡང་ནི་འདིའི་ནང་ན་མི་ཚང་མ་གི་ཕ་མ་བྱེད་མྱོང་མཁན་དེ་འདྲ་རྐྱང་རྐྱང་རེད་གསུངས་པ་རེད། ད་ཕ་མ་བྱེད་ཡོང་བའི་གནས་སྐབས་སུ་ག་གི་ལ་བྱེད་འགྲོ་བ་རེད་ཟེར་ན། ཚེ་འདི་གི་ཕ་མ་གི་བྱེད་པ་ནང་བཞིན་གཅིག་པ་གཅིག་རྐྱང་བྱེད་འགྲོ་བ་རེད་གསུངས་པ་རེད། དང་པོ་མངལ་དུ་བསྐྱངས། དེ་ནས་མངལ་ནས་བསྐྱངས་ནས་མར་སྐྱེས་ཡོང་བའི་གནས་སྐབས་སུ་སྐད་ཆ་བཤད་མི་ཤེས་པ་ལ་སྐད་ཆ་བསླབ། ཟ་མ་ཤེས་པ་ལ་ཟ་རྒྱུ་བསླབ། འགྲོ་མ་ཤེས་པ་ལ་འགྲོ་རྒྱུ་བསླབ། སྡོད་མ་ཤེས་པ་ལ་སྡོད་སྟངས་བསླབ། དེ་འདྲའི་བསླབ་ནས་དེ་ནས་ད་གོས་བྱིན། ཟས་བྱིན། ཐ་ན་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ཕ་མས་དཀའ་ལས་བརྒྱབ་པ་ཚང་མ་ཡང་སྤུ་གུ་གི་ཆེད་དུ་སྦྱིན་དུས་ཙང་ནས། དེ་འདྲའི་གི་ད་ཚེ་འདི་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བསྐྱངས་པ་ནང་བཞིན་དུ། ང་རང་ཚོའི་ཕ་མ་བྱེད་ཡོང་བའི་གནས་སྐབས་སུ་མི་ཚང་མས་ཀྱང་དེ་བཞིན་དུ་ཡང་ད་ཕ་མ་ཚང་མས་ཀྱང་ནི་དེ་ལྟ་བུའི་ཚུལ་གྱི་སྒོ་ནས་བཀའ་དྲིན་བསྐྱངས་ཡོང་དུས་ཙང་ནས། བཀའ་དྲིན་ཅན་གྱི་ཕ་མ་རྐྱང་རྐྱང་ཡོང་དུས་ཙང་ནས། ད་བཀའ་དྲིན་ཅན་གྱི་ཕ་མ་དེ་ཚོ་ཐམས་ཅད་གཡུག་བཞག་ནས། རང་ལ་བཀའ་དྲིན་འདི་ཙམ་ཙམ་ཅིག་གི་བྱེད་མཁན་གྱི་ཕ་མ་དེ་ཚོ་ཐམས་ཅད་ཕར་གཡུག་བཞག་ནས། དེ་རང་གཅེས་པོ་ཅིག་བསམ་བློ་བཏང་ཡིན་པ་ཡིན་ན། ད་དེ་འདྲའི་གི་མི་ལྟ་བུ་དེ་དཔེར་ན་དུད་འགྲོ་ལས་ཀྱང་སྐྱོ་བ་ཡོད་པ་ལྟ་བུ་ད་དེ་འདྲའི་གསུངས་འགྲོ་བ་རེད། འོན་ཏེ་ཙང་ནས་ཕ་མ་མ་བྱས་པ་མེད་པས། འདི་རྣམས་མྱ་ངན་ལས་འདས་པའི་བདེ་བ་མཆོག་ཐོབ་ན་གསུངས། ད་དེ་དག་ཐམས་ཅད་ཕ་མ་མ་བྱས་པ་མེད་པས་དེ་ཚོ་ལ་བསམ་བློ་ཅིག་གཏོང་དགོས་པ་རེད། ད་མདོར་ན་སྡུག་ཤོས་ལ་ཡང་ནི་རང་གི་འཁྲིས་ན་ཡོད་བསྡད་པའི་གི་སེམས་ཅན་ཐམས་ཅད་ལ་བསམ་བློ་ཅིག་བཏང་ནས་གསུངས་པ་རེད། ད་དེ་ཚོ་ཐམས་ཅད་ཕ་མ་བྱས་པ་རྐྱང་རྐྱང་རེད། ཕ་མ་བྱས་མྱོང་བ་བྱས་ཡོང་བའི་གནས་སྐབས་སུ་ཡིན་ན་རང་གི་ཚེ་འདི་གི་ཕ་མ་ནང་བཞིན་བྱས་པ་རེད་གསུངས། ད་དེ་ཚོ་ཐམས་ཅད་ལ་སྐྱིད་པོ་ཅིག་དགོས་ཀྱི་འདུག་གསུངས་པ་རེད། སྡུག་པོ་ཅིག་དགོས། སྡུག་པོ་ཅིག་དང་བྲལ་དགོས་ཀྱི་འདུག་སྐྱིད་པོ་ཅིག་ཐོབ་དགོས་ཀྱི་འདུག་གསུངས། འོ་ན་སྐྱིད་པོ་གི་ནང་ནས་མཆོག་ཏུ་གྱུར་པ་དེ་གང་རེད་ཟེར་ན། མྱ་ངན་ལས་འདས་པ་སངས་རྒྱས་བཅོམ་ལྡན་འདས་གོ་འཕང་རེད་ཡ། དེ་ལྟ་བུ་ཅིག་ཐོབ་ན་གསུངས་པ་རེད་ཡ། ད་དེ་དག་གི་སྐྱིད་པོ་ཅིག་ཐོབ་ན་དེ་བདག་བསྐལ་པ་ནས་བསྐལ་པའི་བར་དུ་དམྱལ་བའི་སེམས་ཅན་དུ་སྐྱེས་ན་ཡང་བླའི་སྙམ་དུ་བསམ་པ། ད་དེ་དག་ལ་བདེ་སྐྱིད་ཅིག་བྱུང་ན་དེ་ང་རང་ད་བསྐལ་པ་ནས་བསྐལ་པའི་བར་དུ་ཨ་ནི་དེ་ལྟ་བུ་སེམས་ཅན་དམྱལ་བ་ལ་སོགས་པ་རྣམས་སུ་སྐྱེས་ན་ཡང་བླ་སྙམ་པའི་གི་བློ་ལྟ་བུ་ཅིག་གོམས་ཤིང་སྐྱེས་ཙམ་ན་གསུངས། ད་དེ་འདྲ་གི་བློ་དེ་ཡང་ལམ་སང་ཡོང་གི་ཡོད་མ་རེད། ལམ་སང་དེ་ཁག་པོ་ཞེ་པོ་ཆགས་འགྲོ་བ་ཡིན་རེད། རེད་དེ་ཡིན་ན་ཡང་ག་ལེ་ག་ལེ་དེ་ལྟ་བུ་སྦྱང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 ་ན་མཐར་གོམས་ཤིང་སྐྱེས་ཙམ་ན་གསུངས་པ་རེད། དངོས་སུ་སྐྱེ་ཡོང་བའི་གནས་སྐབས་ད་ངོ་མ་སྐྱེ་ཡ་བྱུང་གི་བ་སོང་། དེ་འདྲའི་སྐྱེས་ཙམ་ན་དེ་ནི་ལམ་གྱི་འཁྲུལ་བ་དང་པོ་གོ་གང་རེད་ཟེར་ན། བདག་གི་དོན་ལ་ཞེན་པ་ཟེར་གྱི་དེ་ཡིན་དུས་ཙང་ནས་དེ་སེལ་བ་ཉིད་ཡིན་ནོ་གསུངས། ད་འདི་ལ་ཡང་ང་རང་ཚོ་དཔེར་ན་ཡང་ད་བློ་སྦྱོང་ཉམས་ལེན་བྱེད་ཡོང་བའི་གནས་སྐབས་སུ་དེ་ནས་ཡང་ད་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས། དེ་བཞིན་དུ་སྙིང་རྗེ་སྒོམ་ཡོང་བའི་གནས་སྐབས་སུ་རང་གི་དང་པོ་མ་ལ་སྒོམ། དེ་ནས་ཕ་ལ་སྒོམ། དེ་ནས་རང་གི་གཉེན་ཉེ་དུ། དེ་ནས་གྲོགས་མཛའ་བཤེས་ལ་སོགས་པ། དེ་ནས་སྡང་དགྲ་བོ་ལ་སོགས་པ། འགྲོ་བ་རིགས་དྲུག་སེམས་ཅན་ཚང་མ་ལ་དེ་འདྲའི་གི་ཡང་ད་སྙིང་རྗེ་ལྟ་བུ་དེ་ཉིད་ཀྱང་ནས་སྒོམ་སོང་། ད་སྙིང་རྗེ་དེ་སྒོམ་ན་དེ་ནས་བྱམས་པ་སྒོམ། དེ་ནས་བྱམས་པ་སྒོམ་ན་གཞི་ནས་ད་བྱང་ཆུབ་སེམས་ལྟ་བུ་དེ་ཉིད་ཀྱང་ནས་སྐྱེ་འགྲོ་བ་རེད་གསུངས་འགྲོ་བ་རེད། མགོ་ཡོད་དུས་ཙང་ནས་ད་དེ་དག་གི་སྒོམ་པའི་གི་རིམ་པ་དེ་ཚོ་ཐམས་ཅད་ཀྱང་དཔེར་ན་ཡང་ད་ང་རང་ཚོ་རྒྱུ་འབྲས་མན་ངག་བདུན་ལ་སོགས་པ་དེ་འདྲའི་གི་སྒོ་ནས་སྒོམ་སྟངས་ལ་སོགས་པ་རྣམས་ཀྱང་གསུངས་པ་ཡིན་དུས་ཙང་དེ་དག་དང་གཅིག་པ་བྱས་ནས་གསུངས་འགྲོ་བ་རེད། ཅེས་གསུངས། དེ་དུས། བདག་བསྐལ་པ་ནས་བསྐལ་པའི་བར་དུ་དམྱལ་བའི་སེམས་ཅན་དུ་སྐྱེས་ན་ཡང་ནི་བླ་ཡི་སྙམ་དུ་བློ་གོམས་ཤིང་སྐྱེས་ཙམ་ན་ལམ་གྱི་འཁྲུལ་བ་དང་པོ་བདག་གི་དོན་ལ་ཞེན་པ་དེ་སེལ་བ་ཡིན་ནོ། དེ་ལྟར་སྐྱེས་ཤིང་གོམས་ན་ཡང་གསུངས་པ་རེད། ད་ལམ་གྱི་འཁྲུལ་བ་བཞི་པོ་རེད། དེ་ལྟར་སྐྱེས་ཤིང་གོམས་ན་ཟེར་རྒྱུ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་བློ་དེ་སྐྱེས་ཤིང་གོམས་ན། གོམས་ཀྱང་བློ་བདེན་པར་འཛིན་པ་དང་བཅས་པ་ཡིན་ན་སོ། བདེན་འཛིན་དང་བཅས་པར་གྱུར་ན། ཐམས་ཅད་མཁྱེན་པ་ཟེར་རྒྱུ་དེ་བློ་བདེན་འཛིན་དང་བཅས་པ་ཡིན་ན་བྱང་ཆུབ་ཀྱི་མཆོག་ཏུ་སེམས་ག་ཚོད་ཅིག་ཡག་པོ་ཅིག་སྐྱེས་ན་ཡང་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་དེ་ཐོབ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་མདོར་ན་ད་གང་ཡིན་ཟེར་ན་ལམ་གྱི་འཁྲུལ་བ་གཉིས་པ་གོ་ག་རེ་ཟེར་ན་ད་བདེན་པར་འཛིན་པ་དང་བདེན་མེད་དུ་འཛིན་པ་གཉིས་ཀ་ཏུ་འཛིན་པ་ལ་སོགས་པའི་གི་སྤྲོས་པ་ཡིན་དུས་ཙང་ནས་སྤྲོས་པ་དེ་དག་ཐམས་ཅད་ཡང་ནི་ལྡོག་དགོས་རེད་གསུངས་པ་རེད། དེ་ཡིན་དུས་བདེན་པར་འཛིན་པ་དང་བཅས་ན་ཐམས་ཅད་མཁྱེན་པ་མི་ཐོབ་པས་དངོས་པོ་དང་མཚན་མར་འཛིན་པའི་གི་གཉེན་པོར་ཆོས་ཐམས་ཅད་བདག་མེད་པར་དྲན་པ་དེ་ཉིད་བསྒོམ་གསུངས་པ་རེད། ད་དེ་ཚོ་ཡིན་པ་ཡིན་ན་ང་རང་ཚོས་གཟུགས་ནས་རྣམ་མཁྱེན་འདུས་པའི་ཆོས་ཐམས་ཅད་ཀྱང་ནི་བདེན་པར་མེད་ཞེས་བྱ་བ། ད་དེ་ད་ཇི་ལྟར་སྔགས་ཀྱི་དབང་དུ་བྱས་ན་དེ་ནས་ད་གང་ཡིན་ཟེར་ན་ཨོཾ་ཤཱུ་ནྱ་ཏཱ་ཛྙཱ་ན་ཞེས་བྱ་བ་ལ་སོགས་པ་དེ་འདྲའི་སྒོམ་སྟངས་ཡོད་རེད། མདོའི་དབང་དུ་བྱས་པ་ཡིན་པ་ཡིན་ན་དེ་ནས་ད་སྒོམ་སྟངས་ལྟ་བུ་དེ་ལ་དཔེར་ན་སྤྱོད་འཇུག་གི་གནས་སྐབས་སུ་ཡིན་པ་ཡིན་ན་དེ་ནས་ད་ལུས་ནི་དཔེར་ན་བདག་ཟེར་མཁན་དེ་བཀག་ཡོང་བའི་གནས་སྐབས་སུ་ཡ་གི་སྐྲ་ནས་སྤྱི་བོ་ནས་རྐང་མཐིལ་གྱི་བར་རེ་རེ་བཞིན་དུ་བདག་ལུས་མ་ཡིན་སྲོག་མ་ཡིན་ཟེར་ལ་སོགས་པ་དེ་འདྲའི་གི་ཚུལ་གྱི་སྒོ་ནས་བདག་དང་ཆོས་ལ་སོགས་པ་དེ་ཚོ་ཐམས་ཅད་འགོག་སྟངས་ཀྱི་རིམ་པ་ཡང་གསུངས་འདུག་པ་རེད། དེ་དང་དཔེར་ན་དཔེ་ཆ་གཟིགས་མཁན་ཅིག་ཡིན་པ་ཡིན་ན་དེ་ནི་ང་རང་ཚོ་ཡང་ད་དབུ་མའི་གི་རྟགས་ཅན་ཆེན་པོ་རྣམ་པ་ལྔ་ཟེར་ཡ་ལ་སོགས་པ་ད་དེ་འདྲའི་གི་ཚུལ་གྱི་སྒོ་ནས་ཕར་བཀག་ནས་དེ་ནི་ངེས་ཤེས་ལྟ་བུ་དེ་སྐྱེ་བར་བྱེད་དགོས་ཡ་ལྟ་བུ་དེ་རེད། དེ་དུས་ཙང་ནས་བདག་མེད་པ་དྲན་དགོས་ཏེ། ད་དྲན་ཟེར་བ་རེད། བདག་མེད་པ་དྲན་དགོས་ཏེ་གསུངས། དེ་རང་གི་ཆོས་ཐམས་ཅད་ཅི་ཡང་མ་གྲུབ་པའི་རང་བཞིན་ཡིན་པ་ལ་བདེན་འཛིན་བྱུང་ན་རྟག་ལྟ་ཡིན་ལ་གསུངས། དེ་ཡང་དེ་རང་ཆོས་ཐམས་ཅད་ཅི་ཡང་མ་གྲུབ་པའི་གི་རང་བཞིན་ཡིན་པ་ལ། ཅི་ཡང་མ་གྲུབ་པའི་རང་བཞིན་ཡིན་པ་ལ་བདེན་པར་འཛིན་པ་བྱུང་ན་དེ་ནི་མཐར་ཐུག་ན་སངས་རྒྱས་བཅོམ་ལྡན་འདས་གོ་འཕང་ཐོབ་པར་འགྱུར་བ་ལ་བདེན་པར་འཛིན་ན་རྟག་ལྟ་རེད་གསུངས་པ་རེད། སྟོང་པར་ཞེན་ན་ཆད་ལྟ་ཡིན་པས་གསུངས་པ་རེད། དེ་བཞིན་དུ་རྟག་ཆད་ཀྱི་མཐའ་དང་བྲལ་ནས་དེ་ནས་ལམ་ལ་སློབ་དགོས་དུས་ཙང་ནས་རྨི་ལམ་དང་ཐ་སྙད་དུ་རྨི་ལམ་དང་སྒྱུ་མ་ལྟ་བུ་ཉིད་དུ་ཡིད་ལ་བྱས་ནས་དོན་དམ་པར་མཐའ་གང་ཡང་ནི་འཛིན་པ་མ་མཆིས་པའི་ཚུལ་གྱི་སྒོ་ནས་ཡིད་ལ་བྱ་དགོས་ཏེ་གསུངས། དེ་ཡང་ནི་བདག་གི་རྨི་ལམ་དང་སྣང་བ་བསྲེ་ཞིང་བསྒོམས་པས་ན་སྣང་བ་ཡང་མི་བརྟན། ད་འདི་ལ་སྒོམ་སྟངས་འདི་ལ་ཡང་ད་སྒྱུ་མ་སྒོམ་སྟངས་འདི་གསུངས་འགྲོ་བ་རེད། སྒྱུ་མ་སྒོམ་སྟངས་ལྟ་བུ་དེ་ཉིད་ལ་རྨི་ལམ་དང་སྣང་བ་ཟེར་ན་དཔེར་ན་ད་ལྟ་ང་རང་ཚོ་གི་སྣང་བ་དེ་དང་རྨི་ལམ་གྱི་སྣང་བ་རྣམ་པ་གཉིས་པོ་དེ་གཅིག་པ་བྱས་ནས་ཕར་བསྲེས་བརྒྱབ་ནས་བསྲེས་ནས་སྒོམ་གྱིན་སྒོམ་གྱིན་དཔེར་ན་ད་ལྟའི་གི་སྣང་བ་དེ་རྨི་ལམ་གྱི་སྣང་བ་ཡིན་སྙམ་དུ་བསམ་པ། རྨི་ལམ་གྱི་སྣང་བ་དེ་ཉིད་ཀྱང་ནི་ད་ལྟ་གི་སྣང་བ་དེ་ཡིན་སྙམ་དུ་ཕར་བསྲེས་ཚུར་བསྲེས་དེ་འདྲའི་བྱས་པ་ལ་བརྟེན་ནས་མཐར་ང་རང་ཚོས་ད་ལྟ་གི་སྣང་བ་ཐམས་ཅད་ཀྱང་ནི་ག་ལེ་ག་ལེ་གོམས་གཤིས་ཀྱི་བྱ་བ་ཡིན་ན་རྨི་ལམ་གྱི་སྣང་བ་ལྟ་བུ་ཉིད་དུ་ཡང་ནི་ཅིག་སྐྱེ་ཡག་གི་བ་རེད་གསུངས། ད་དེ་འདྲའི་གི་ངེས་ཤེས་ཅུང་ཟད་སྐྱེས་ན་དེ་རྒྱུན་དུ་གོམས་པར་བྱས་པ་ཡིན་ན་དེ་ནི་ནང་ནས་མྱོང་བ་ཐོན་པའི་ཚུལ་གྱི་སྒོ་ནས་དེ་ནས་ད་ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད་ཟེར་རྒྱུ་དེ་ངག་ནས་རེད་ཨ་ཟེར་ཞེ་པོ་ཅིག་བཤད་པ་མ་ཡིན་པ་དངོས་སུ་ད་བསམ་བློ་གི་སྙིང་ཁོང་རུས་པའི་གཏིང་ཟེར་ན་མི་འདུག་ད་ནང་ནས་ཉམས་མྱོང་གི་ཚུལ་གྱི་སྒོ་ནས་དེ་འདྲའི་གི་ད་ཆོས་ཐམས་ཅད་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཉིད་དུ་ཨ་ནི་ཤེས་པ་ཞིག་ཡོང་གི་བ་རེད་གསུངས་པ་རེད། ཡིན་དུས་དེ་ལྟར་རྨི་ལམ་སྣང་བའི་གི་བསྲེ་ཞིང་བསྒོམས་པས་ན་སྣང་ཡང་མི་བརྟན། མི་བརྟན་བཞིན་དུ་སྣང་བ་ཡིན་སྙམ་དུ་ཡང་ཡང་དྲན་ཞིང་བསྒོམས་པས་ན་ལམ་གྱི་འཁྲུལ་བ་གཉིས་པ་དེ་གང་རེད་ཟེར་ན་དངོས་པོ་དང་མཚན་མ་ལ་ཞེན་པ་ལྟ་བུ་དེ་སེལ་བ་ཡིན་ནོ། ད་འདི་གི་གཙོ་བོ་གང་ཡིན་ཟེར་ན་སྣང་བ་ཙམ་དེ་ཉིད་སྒྱུ་མ་ལྟ་བུ་ཉིད་དུ་བསྒོམ་པ་དེ་གཙོ་བོ་གསུངས་འགྲོ་གི་འདུག་ཡིན་ན་ཡང་ད་སྣང་བ་ཙམ་དེ་ཉིད་ཀྱི་སྟེང་དུ་སྤྲོས་པ་མཐའ་དག་བཀག་པའི་གི་སྟོང་ཉིད་བསྒོམ་པ་ལྟ་བུ་དེ་ཡིན་པ་ཡིན་ན་དེ་དབུ་མའི་ལྟ་བ་བསྒོམ་པ་ཟེར་ན་མི་འདུག་ཡང་ན་ང་རང་ཚོ་སྔགས་ཀྱི་དབང་དུ་བྱས་ན་འཁོར་འདས་དབྱེར་མེད་ལྟ་བ་བསྒོམ་པ་ལ་སོགས་པ་ད་དེ་འདྲའི་དབང་དུ་བྱས་ན་ཡང་ཤེས་འགྲོ་གི་བ་རེད། དེ་འདི་ཙམ་ནི་མཚན་མར་ཞེན་པ་སེལ་བ་ཡིན་ནོ། དེ་ལྟར་ན་འཁྲུལ་བ་ཐམས་ཅད་བསལ། འཁྲུལ་བ་ཐམས་ཅད་བསམ་ཞིང་མཐར་ཕྱིན་པ་ན། ད་འཁྲུལ་བ་ཐམས་ཅད་བསལ་ཞིང་ཟེར་ཡོད། ད་དུ་སི་ཕར་བསྒོམས་ནས་སོང་བ། ད་མདོར་ན་ང་རང་ཚོས་གང་ཡིན་ཟེར་ན་ད་ཅི་གོང་དུ་བཤད་ཟིན་པའི་གི་ན་ཚ་དང་འདྲ་བའི་གི་སྤང་བྱ་རྣམ་པ་བཞི་ཡོད་རེད། ཚེ་འདི་ལ་ཞེན་པ། འཁོར་བ་ལ་ཞེན་པ། བདག་དོན་ལ་ཞེན་པ། དངོས་པོ་དང་མཚན་མ་ལ་ཞེན་པ་ཞེས་པའི་གི་ཞེན་པ་རྣམ་པ་བཞི་པོ་ལྟ་བུ་དེ་མེད་པ་བཟོ་དགོས་ཀྱི་ཡོད་ན། འགྲོ་སོང་མང་པོ་ཞིག་བཏང་ནས་མེད་པ་བཟོ་དགོས་པ་རེད་ཟེར་ན་བཟོ་ཐུབ་ཡ་མ་རེད་གསུངས་པ་རེད། དེ་ནང་བཞིན་དུ་ཞེན་པ་རྣམ་པ་བཞི་པོ་དེ་མེད་པ་བཟོ་དགོས་ཀྱི་ཡོད་ན། ང་རང་ཚོས་འབར་རྫས་དང་མེ་མདའ་དང་གྲི་ལ་སོགས་པ་ཁུར་ནས་མེད་པ་བཟོ་དགོས་པ་རེད་ཟེར་ན་བཟོ་ཐུབ་ཀྱི་ཡོད་མ་རེད་སོ། ད་འཇིག་རྟེན་གྱི་ཁམས་ན་དངོས་པོ་ག་འདྲ་ཞིག་ཡོད་ན་ཡང་ཞེན་པ་རྣམ་པ་བཞི་པོ་དེ་མེད་པ་བཟོ་ཡག་གི་ཐབས་ཅིག་ཡོད་མ་རེད་གསུངས་པ་རེད། འོ་ན་ཞེན་པ་རྣམ་པ་བཞི་པོ་དེ་མེད་པ་བཟོ་ཡག་གི་ཐབས་གོ་གཅིག་པོ་གོ་གང་རེད་ཟེར་ན། ད་ད་གིན་གོང་དུ་བཤད་པ་ནང་བཞིན་དུ་ཆོས་སྒྲུབ་རྒྱུ་ཟེར་མཁན་དེ་རེད། ད་སེམས་ཀྱི་སྟེང་དུ་སྒོམ་རྒྱག་རྒྱུ་དེ་རང་རེད། ད་སྒོམ་རྒྱག་ཟེར་རྒྱུ་དེ་ལ་ཐོས་པ་དང་བསམ་པ་བྱེད་སོ། དཔེར་ན་དེ་རིང་ང་རང་ཚོས་བཤད་ཡག་དེ་ཡིན་ན་ཐོས་བསམ་གཙོ་བོ་རེད་མ། གང་ཡིན་ཟེར་ན་ངས་མ་ཁྱེད་རང་ཚོ་ལ་བཤད་ཡག་དེ་ཁྱེད་རང་ཚོའི་རྣ་བ་ལ་ཐོས། ཐོས་པའི་གི་དོན་དག་ལྟ་བུ་དེ་ལ་ཁྱེད་རང་ཚོས་ཡང་བསམ་བློ་ཅིག་བཏང་། ད་དེ་རིང་བསམ་བློ་བཏང་ཐོས་པ་དང་བསམ་པ་བྱེད་པའི་དོན་དག་དེ་དེ་རིང་འདུ་ཁང་འདིའི་ནང་རུ་བཞག་ཡག་མ་རེད། འདུ་ཁང་འདིའི་ནང་རུ་དེ་རིང་གི་ཐོས་བསམ་གོ་གི་གོ་འདུ་ཁང་གི་ནང་རུ་བཞག་ན། དེ་ནས་མར་འགྲོ་ཡོང་བའི་གནས་སྐབས་སུ་ཐོས་བསམ་གོ་གི་གོ་མ་གུ་ར་ཡིན་པ་ཡིན་ན་དེ་ང་ཚོ་གི་ཆོས་གོ་དོན་དག་མེད་པ་ཆགས་འགྲོ་བར། ད་མར་ཕྱིན་ནས་དེ་ནས་དེ་རིང་བཤད་པའི་གི་ཆོས་ལྟ་བུ་དེ་ལ་ཡང་ནས་ཡང་ནས་བསམ་བློ། ལྷག་པར་དུ་ཨ་ནི་གྲྭ་པ་ཆུང་ཆུང་རྣམས་ཀྱི་གི་ད་གྲྭ་པ་དང་ཨ་ནི་ཆུང་ཆུང་རྣམས་ཀྱི་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ནང་ནས་ངས་ད་གིན་བཤད་སོང་ང་། བློ་ཆོས་སུ་འགྲོ་ཟེར་མཁན་དེ་ད་ཡིན་གཅིག་མིན་གཅིག་བློ་ཆོས་སུ་འགྲོ་བ་ཅིག་བྱེད་ཨེ་ཐུབ་མི་ཐུབ་བལྟ་རྒྱུ་དེ་གལ་ཆེན་པོ་རེད་གསུངས་པ་རེད། དེ་ཅིག་ལྟ་ཐུབ་ཡ་ཡིན་པ་ཡིན་ན། དེ་ནི་ངོ་མ་ད་ཕོ་ཁྱོ་ག་དང་མོ་ཁྱོ་ག་ཟེར་མཁན་ད་དེ་ཆགས་འགྲོ་བ་རེད། དེ་འདྲའི་གི་བློ་དེ་ཆོས་སུ་འགྲོ་མ་ཐུབ་ཡང་། ཞེ་པོ་ཅིག་ཞེ་པོ་བྱེད་ག་བྱེད། ཕྱི་ནས་ཞེ་པོ་ཅིག་བྱེད། རྣམ་པ་འདྲ་མི་འདྲ་བྱེད་ག་བྱེད། ད་སྐོར་ར་ཞེ་པོ་ཅིག་བྱེད་ག་བྱེད་མ་བྱེད་ཁོ་བྱེད་ན་ཡང་དེ་ནས་ཕོ་ཁྱོ་ག་དང་མོ་ཁྱོ་ག་བྱེད་དགོས་པ་རེད་ཟེར་ན་ཕལ་ཆེར་བྱ་མདོག་ཁ་པོ་མ་རེད། ཁོ་ཡོང་དུས་ཙང་ནས་ད་ཕོ་ཁྱོ་ག་དང་མོ་ཁྱོ་ག་ཅིག་ཆགས་དགོས་ཀྱི་ཡོད་ན་དང་པོ་ལ་བློ་ཆོས་སུ་འགྲོ། ད་བློ་ཆོས་སུ་འགྲོ་བར་བྱེད་པ་ལ་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ན་དེ་བཞིན་ཞེས་སོང་བ་མི་རྟག་པ་དེ་མང་དུ་སྒོམ་དགོས་རེད། ད་མི་རྟག་པ་དེ་ཡང་ནས་བསྐྱར་ནས་དྲན་གསོ་རྒྱུ་དེ་ལྷག་པར་དུ་ཐབས་ཤེས་ཅིག་ག་གི་བཏང་དགོས་རེད་ཟེར་ན་སོ་སོ་གི་གྲྭ་ཤག་གི་དེ་འདྲ་སྐྱ་དེ་ཚོ་ཐམས་ཅད་དང་སྒོ་དེ་ཚོ་གི་ནང་ལོགས་སྒོ་དེ་ཚོ་གི་སྟེང་ལ་འཆི་བ་མི་རྟག་ནམ་འཆི་ཆ་མེད་ཟེར་དེ་བཞིན་ཁོ་ཚོ་ཡིན་གཅིག་མིན་གཅིག་བྲིས་པ་རེད། དེ་ནས་ཡ་གི་ཐོག་དེ་ལ་ཡང་ནི་གནམ་གཡོག་དང་དེ་འདྲ་འོ་འདྲ་གོས་ཆེན་དང་དེ་འདྲ་འོ་འདྲ་མང་ན་ཡང་ནམ་འཆི་ཆ་མེད་དང་འཆི་བ་མི་རྟག་ཡག་གོ་ན་ཉལ་ཡོང་བའི་གནས་སྐབས་སུ་མིག་ཡར་ལྟ་ཡོང་བའི་གནས་སྐབས་སུ་གང་ཡིན་ཟེར་ན་ནམ་འཆི་ཆ་མེད་ཟེར་ལབ་ན་ལམ་སང་དྲན་སོས་ཀྱི་རེད་ཨ། ཁོ་ཡོང་དུས་ཙང་ང་ཚོ་མང་པོ་ཅིག་བརྗེད་ཐུབ་པ་རེད། ཁོ་ཡོང་དུས་ཙང་ནས་ཁ་པར་གྱི་ནང་ལ་ཡང་ནི་ནམ་འཆི་ཆ་མེད་ཅིག་བྲིས་ནས་ཤོག་ད་ནུབ་དེ་མཐོང་ན་གང་མཐོང་ན་ཡང་ཚང་མ་ནི་ནམ་འཆི་ཆ་མེད་ཟེར་མཁན་གྱི་ཚུལ་ཅིག་བྲིས་ཡ་ཡིན་པ་ཡིན་ན་དེ་ཁོ་མ་བརྗེད་པ་ཡོད་རེད་སོ། ཁོ་འདྲ་མ་བརྗེད་ཡོད་དུས་ད་རེས་ཁོ་ཡང་ནས་བསྐྱར་ནས་དྲན་སོས་ཡང་ནས་བསྐྱར་ནས་དྲན་སོས་ན་ག་ཚོད་ཀྱི་དྲན་པ་མང་ང་ཡོད་ན་ཡང་དེ་ཚོད་ཀྱི་སྒོ་ནས་དེ་ནི་གང་ཡིན་ཟེར་ན་ཉམས་ལེན་ཡང་དག་འགྲུབ་པ་རེད་སོང་། དཔེར་ན་ང་ཚོས་ད་གིན་ཟེར་སོང་ང་། ངག་གི་སྒོ་ནས་ཆོས་འདོན་ཟེར་ཡག་གོ་ལ། དཔེར་ན་ང་རང་ཚོས་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ཟེར་ཡོང་ནི་གོ་སོ། ཚིག་དེ་ང་རང་ཚོས་བློ་ལ་ལེན་ཨ་ཟེར་ཡོང་བའི་ནི་གོ་སོ། ཚིག་དེ་བློ་ལ་ལེན་ན་ག་གི་བྱ་བ་ཟེར་ན་སྒོམ་བརྒྱབ་ནས་ཡོང་ཡག་མོ་རེད་ཨ། ད་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་། ཕྲེང་སྐོར་ཡང་ནི་མ་བསགས་གོ་རེད་ཨ། ད་བསགས་ནས་ནི་ཚོ་ཅི་ཟེར་ནས་ད་མི་ཁ་ཅིག་གིས་ཕྲེང་སྐོར་གཅིག་ཐུག་ཐུག་ལ། ཕྲེང་ཐོག་20ཙམ་ལ་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ཟེར་ཟེར་ནས་ངག་ནས་བློ་ལ་ཁྲ་ལྡིང་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ཟེར་བློ་ཞིག་བསགས་འདུག་བ་རེད། ཁ་ཅིག་གིས་ཨོང་རང་ཟེར་ཕྲེང་སྐོར་གཉིས་ཙམ་བསགས་ན་ཡང་ད་རུང་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ཟེར་ཁྲ་ལམ་བསགས་ཐུབ་ཀྱི་མོ་བ་རེད། གང་ལྟར་ང་རང་ཚོ་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ཞེས་པའི་གི་ཚིག་དེ་བློ་ངོ་ལ་ཁྲ་ལམ་མེ་དེ་ཤར་སོང་ན་ད་ཡིད་ཀྱི་བློ་ཡུལ་ལ་བཟུང་བ་ཟེར་མཁན་དེ་རེད། ངག་ནས་བཟུང་བ་གོ་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ངག་ནས་བློ་རེད་ཡ། ད་དང་པོ་ཡིད་ལ་བཟུང་ཡོང་བའི་གནས་སྐབས་སུ་ཡིད་ལ་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ཟེར་རྒྱུ་དེ་ངག་ནས་འདོན་གིན་འདོན་གིན་ངག་གི་རྐྱེན་བྱས་ནས་དེ་བློ་ལ་ཆགས་ཀྱིན་ཆགས་ཀྱིན་བྱས་ནས་ཕྲེང་སྐོར་གཅིག་ཏུ་བཟུང་ན་དྲན་པ་ག་ཚོད་མཐུད་བརྒྱབ་ཡོད་རེད་ཟེར་ན་ཕྲེང་སྐོར་གཅིག་བསགས་མཁན་དེ་ལ། དྲན་པ་118ཐམ་པ་མཐུད་བརྒྱབ་ནས་གཞི་ནས་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ཟེར་བློ་ལ་མཐུད་འགྲོ་བ་རེད། ཁོ་ནང་བཞིན་དུ་ང་རང་ཚོ་འཆི་བ་མི་རྟག་པ་སྒོམ་སྒོམ་ཟེར་རྒྱུ་དེ་ཡང་ནི་ད་གིན་གོང་དུ་བཤད་པ་དེ་རང་དེ་འཆི་བ་མི་རྟག་ནམ་འཆི་ཆ་མེད་ཟེར་དེ་ཡང་ནས་བསྐྱར་ནས་དྲན་གསོས་དྲན་གསོས་ཕྲེང་སྐོར་དྲན་གསོས་ཉིན་མོ་ཕྲེང་སྐོར་དགོང་མོ་ཕྲེང་སྐོར་དེ་འདྲ་དྲན་གསོས་ཡོང་ནས་སྐབས་སུ་གཞི་ནས་དེ་ནི་གང་ཡིན་ཟེར་ན་ནམ་འཆི་ཆ་མེད་ཟེར་མཁན་གྱི་ངེས་ཤེས་གོ་ད། ངས་ཆོས་ཅིག་ཡང་དག་པ་ཅིག་བྱེད་དགོས་ཨ་བསམ་པའི་གི་བསམ་བློ་ཅིག་ད་དུས་དུས་སྐྱེ་གི་རེད་གསུང་བ་རེད་གོ། གང་ཡིན་ཟེར་ན་མང་པོ་ཅིག་ཕར་བཙག་འཐུ་བརྩིས་ནས་འགྲོ་གི་རེད་མ་གཏོགས་པ་དེ་གང་ཡིན་ཟེར་ན་ཚིག་ཁ་ཤས་ཅིག་ད་དཔེར་ན་ད་མི་རྟག་པ་དེ་ད་སྒོམ་སྟངས་དེ་ཡང་རིམ་པ་ཁ་ཤས་ཙམ་དེ་ཙམ་གྱིས་སྒོམ་པ་ལ་བརྟེན་ནས་ཡོང་གི་བ་གོ། ཡང་ནས་བསྐྱར་ནས་སྒོམ་དགོས་བ་རེད། དཔེར་ན་བློ་ལ་ཡིན་པ་ཡང་ད་ཅི་ངས་ཟེར་གི་འདུག་བློ་ལ་སྒོམ་ཡག་དང་ད་ཡིད་ལ་སྒོམ་ཡག་ད་ཡིད་ལ་སྒོམ་ཡག་ལ་སོགས་པ་དེ་ཚོ་ཐམས་ཅད་ཡིན་ན་ཡང་ཕྲེང་སྐོར་དེ་དང་དེ་གི་ནང་དོན་གྱི་ནང་ནས་བསམ་བློ་བཏང་ཡིན་ན་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ཟེར་རྒྱུ་དེ་གི་དཔེར་ན་ཚིག་རྗེས་འབྲང་གི་རྣམ་པ་ལྟ་བུ་དེ་བློ་ལ་ངེས་ཡག་དེ་རེད། དེ་གི་ནང་དོན་ལྟ་བུ་དེ་བློ་ལ་ངེས་དགོས་ན་ད་ཞིབ་ཕྲ་བྱས་ནས་མང་པོ་ད་རུང་ངེས་ཡག་ཡོད་རེད་ཡ། ཁོ་དང་འདྲ་བ་ད་ད་གིན་གོང་དུ་བཤད་ཟིན་པའི་གི་དེ་དག་ཐམས་ཅད་ཡང་ནི་ནང་དོན་དེ་གཙོ་བོ་བློ་ལ་ལས་ངེས་ཡག་གི་ཆེད་དུ་རེད་ཡ། ད་བློ་ལ་ངེས་ཟེར་རྒྱུ་དེ་ཡང་ནི་དོན་སྤྱིའི་ཚུལ་གྱི་སྒོ་ནས་ངེས་པ། ད་གིན་གོང་དུ་བཤད་ཟིན་པ་དོན་སྤྱིའི་ཚུལ་གྱི་སྒོ་ནས་རེད། ད་དེ་ཡང་ནས་བསྐྱར་ནས་དྲན་གསོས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 ་ནས་དེ་ནས་སྒོམ་པའི་ཚུལ་གྱི་སྒོ་ནས་མྱོང་། ད་སྒོམ་ནས་མྱོང་ཡག་དེ་ག་འདྲ་བྱུང་དགོས་པ་རེད་ཟེར་ན་དེ་རེད། དཔེར་ན་དེ་རིང་ངས་འགྲེལ་བཤད་རྒྱག་པ་ཐམས་ཅད་ཁྱེད་རང་ཚོ་ལ་བུ་རམ་འགྲེལ་བཤད་རྒྱག་པ་དང་གཅིག་པ་རེད། དཔེར་ན་ངའི་ནང་ན་ཡོད་པའི་གི་མི་ཚང་མ་ལ་བུ་རམ་གཅིག་ཀྱང་ཟ་མྱོང་མེད་ན་སོ། མངར་མོ་ཟ་མྱོང་མེད་ན། ད་ངས་མངར་མོ་ཟ་མྱོང་ཡོད་ག་ཅེས་ད་ངས་འགྲེལ་བཤད་རྒྱག་པ་རེད། མངར་མོ་ཟེར་མཁན་དེ་ག་འདྲ་བ་རེད་ཟེར་ན། ཏོག་ཙི་ཟ་ག་ཅིག་ཅིག་དཔེ་ད་རང་ཁ་ནས་ཚོ་ལ་སྐྱིད་པོ་ཞེ་པོ་ཅིག་ད་ད་གོ་ཡོད་རེད་ཟ་ཟེར་བ་ཅིག་མངར་མོ་ཟ་མྱོང་མེད་ན་ད་ཕལ་ཆེར་ཞེ་པོ་ཡག་པོ་ཞེ་པོ་ཅིག་ཡོད་ས་རེད་བསམ་པའི་གི་བློ་ཞིག་ཁོ་སྐྱེ་གི་རེད་མ་གཏོགས་པ་ཡང་སྙིང་མངར་མོ་ཟེར་མཁན་ཁོ་ག་འདྲ་ཡོད་གོ་ནང་ནས་མྱོང་བ་མེད་པ་རེད། ད་དེ་སྐྱིད་དེ་འགྲེལ་བཤད་རྒྱབ་ཚར་རེད་གི་མཇུག་ཏུ་ངས་མི་རེ་རེ་ལ་མངར་མོ་རེ་རེ་ཕར་སྤྲད་ནས་རེ་རེ་སྤྲད་ནས་ད་ནི་ད་ཅིག་ཟ་དུས་བྱུང་ན་འོ་ད་མངར་མོ་ཟེར་མཁན་ཁོ་དེ་འདྲ་ཞིག་འདུག་ཨ་ཟེར། ངས་འགྲེལ་བཤད་རྒྱག་མ་དགོས་པ་ཁྱེད་རང་ཚོ་རང་གིས་དངོས་སུ་མངར་མོ་ཟེར་མཁན་ཁོ་ནང་ནས་མྱོང་བའི་ཚུལ་གྱི་སྒོ་ནས་འོ་མངར་མོ་ཟེར་མཁན་དེ་འདྲ་འདུག་ཨ་ཟེར། ད་ཁྱེད་རང་ཚོ་ལམ་སང་འགྲེལ་བཤད་རྒྱག་ཤེས་ཡོད་རེད། དཔེར་ན་ཁྱོད་རང་ཚོ་ལ་མངར་མོ་དེ་ངས་འགྲེལ་བཤད་མ་རྒྱག་པ་ལ་མངར་མོ་དེ་སྟེར་ནས་ད་དེ་མི་ཡ་གཅིག་གཅིག་ལ་མངར་མོ་དེ་འགྲེལ་བཤད་རྒྱོབ་ཟེར་ན་དེ་འགྲེལ་བཤད་རྒྱག་ཐུབ་གི་བ་རེད། ཁོ་གང་ཡིན་ཟེར་ན་དངོས་སུ་མྱོང་བ་རེད། ཁོ་ནང་བཞིན་དུ་ང་ཚོ་གི་སྒོམ་ཟེར་ཡག་གོ་བ་ནས་ད་དེ་འདྲས་ཀྱི་སྒོམ་སྒོམ་སྒོམ་པ་ལ་བརྟེན་ནས་དངོས་སུ་ཉམས་མྱོང་ཅིག་སྐྱེ་གི་བ་རེད་ཟེར། ཉམས་མྱོང་གི་ག་འདྲས་ཅིག་སྐྱེ་གི་བ་རེད་ཟེར་ན། ད་ཆོས་ངོ་མ་ཞིག་བྱེད་དགོས་ཨ་བསམ་པ་སྙིང་ཁོང་རུས་པའི་གཏིང་ནས་ཉམས་མྱོང་ངོ་མ་ཞིག་སྐྱེས་ན། དེ་ཁོ་སུ་རྐྱེན་ག་འདྲ་ཞིག་འཕྲད་ན་ཡང་ཁོ་ལྡོག་ཐབས་དེ་གཏན་ནས་ཡོད་མ་རེད་ཟེར། ད་ཁོ་འདྲ་ཞིག་སྐྱེ་ཡ་ཚོ་ལ་དེ་ནི་བློ་ཆོས་སུ་འགྲོ་བ་ཟེར་ན་མི་འདུག་ཆོས་ཆོས་སུ་འགྲོ་བ་ཟེར་མཁན་དེ་ད་དེ་འདྲའི་ཐོག་ནས་ཡོང་དགོས་པ་རེད་ཟེར། དེ་ཡིན་དུས་ད་དེ་ང་རང་ཚོས་དེ་རིང་ཞུ་ཡ་དེ་གཙོ་བོ་དེ་གང་རེད་ཟེར་ན། དེ་རིང་གི་གདན་ས་དེ་ཡིན་པ་ཡིན་ན་ད་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་གདན་ས། ད་ང་རང་ཚོས་ད་ས་སྐྱ་བ་ལ་ཆ་བཞག་ཡིན་པ་ཡིན་ན་དེ་ནི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དགུ་ཡི་ནང་ནས་དེ་མདོ་སྔགས་གཉིས་ལ་མཁས་པ་གོ་ཤཱཀ་སྟག་གསུམ་ཟེར་བའི་གནས་སྐབས་སུ་ད་གཙོ་ཆེ་བ་ཡིན་པ་ལ་པཎ་ཆེན་ཤཱཀྱ་མཆོག་ལྡན་རེད། ཁོང་གི་གདན་ས་རེད། ཁོང་གི་གདན་ས་འདི་འདྲ་ཅིག་རུ་ད་ང་རང་ཚོའི་ད་དབང་འདི་ཡ་བྱུང་བ་རེད། ད་ཁྲིད་འདི་ལ་ཞེན་པ་ཞེ་དྲག་ཅིག་བྱས་ན་དེ་རྟེན་འབྲེལ་ཡོང་གི་རེད་བསམ། དེ་ལྷག་པར་དུ་ཡང་ནི་ད་འདི་བྱེད་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ཆོས་རྣམས་ཀྱི་ནང་ནས་གཙོ་ཆེ་ཤོས་གོ་ལ་བློ་སྦྱོང་འདི་ལས་ལོགས་སུ་གྱུར་བ་གཏན་ནས་ཡོད་མ་རེད། བློ་སྦྱོང་བྱེད་མ་ཐུབ་པ་ཆོས་ག་ཚོད་བྱེད་ན་ཡང་ལྡོག་སྦྱོང་རེད། དཔེར་ན་དཔེ་ཆ་ལོ་20་ལ་སོགས་པ་ཉིད་དུ་བལྟས་ནས་བློ་སྦྱོང་རྐང་གཅིག་བྱེད་མ་ཐུབ་པའི་རང་རྒྱུད་ལ་འདུག་མ་ཐུབ་པ་ཡིན་པ་ཡིན་ན། དེ་ནི་ཕྱིས་ཡོང་བའི་གནས་སྐབས་སུ་རྡོག་རྡོག་ཕན་ཐོགས་པ་རེད་ཟེར་ན། མ་གཞི་ཚེ་རབས་སྔ་མ་ཕྱི་མ་ལ་བརྟེན་ནས་ད་ཐོས་བསམ་ལ་བརྟེན་ནས་ཤེས་རབ་ལྟ་བུ་དེ་ཏོག་ཙམ་ལས་སྐྱེ་བ་ལས་ལ་སྦྱོར་བ་དེ་ཡིན་ན་ཡང་རང་གི་བློ་འདུལ་བ་ལྟ་བུ་དེ་ལ་ཕན་མེད་དུས་ཙང་ནས་དེ་གི་ཕན་པ་ཆེན་པོ་ཡོང་འགྲོ་བ་མ་རེད། ཁོ་ཡིན་དུས་ཙང་ནས་ཚང་མ་བློ་སྦྱོང་བྱེད་ཡ་དེ་ད་གལ་ཆེན་པོ་ཞེ་པོ་ཡིན་དུས་ཙང་ནས་ང་རང་ཚོ་དགོན་པ་ཁག་གི་ནང་དུ་ཡིན་ན་ཡང་བློ་སྦྱོང་དེ་ཡང་ནས་བསྐྱར་ནས་རྒྱུན་མ་ཆད་པར་ཁྲིད་ན་གྲྭ་པ་དེ་ཚོ་ཐམས་ཅད་ཐན་བྱེད་ཀྱི་རེད། གྲྭ་པ་དེ་ཚོ་ཐམས་ཅད་འཕྲོ་བརླག་འགྲོ་ཡ་དེ་ཉུང་དུ་འགྲོ་ཡ་དེ་བློ་སྦྱོང་གི་ཐོག་ནས་ཉུང་དུ་འགྲོ་ན་ཐབས་ཤེས་དེ་རེད་མ་གཏོགས་པ། གཞན་གང་ཡིན་ཟེར་ན་བཙོན་ཁང་ལྟ་བུ་ཅིག་གི་ནང་རུ་གྲྭ་པ་ཐམས་ཅད་བཅུག་ནས་བཞག་ན་བློ་སྦྱོང་མ་བྱས་ན་བཙོན་ཁང་ནང་རུ་བཅུག་ནས་བཞག་ན་འཕྲོ་བརླག་འགྲོ་གི་རེད་ཡ། འོ་ཁོ་ཡིན་དུས་ཙང་ནས་ད་བློ་སྦྱོང་དེ་བྱས་ན་གང་བྱེད་འགྲོ་བ་ཟེར་ན་རང་གིས་རང་གཅུན་ཐུབ་དགོས་པ་རེད་གསུང་བ་རེད། རང་གིས་རང་གཅུན་ཐུབ་ན་རང་ག་རུ་ཕྱིན་ན་ཡང་རང་གིས་རང་ལ་གཟབ་གཟབ་ཅིག་བྱེད་ཡོད་དུས་ཙང་ནས་དེ་ནི་འཕྲོ་བརླག་འགྲོ་གི་ཐོག་ད་སེམས་ཁྲལ་གཅིག་ཀྱང་ཡོད་མ་རེད་གསུང་བ་རེད། རང་གཅུན་བྱེད་དོ། དཔེར་ན་གང་ལ་ཟེར་ན་ཁྱིམ་ཚང་གཅིག་གི་ནང་ལ་བུ་གཉིས་བྱས་ནས། བུ་གཅིག་རང་གིས་རང་གཅུན་མ་ཐུབ་པ་བྱས། བུ་གཅིག་ད་རང་གིས་རང་གཅུན་ཐུབ་མཁན་གྱི་བུ་གཅིག་ཡོད་ཡིན་ན། ད་དེ་གི་བུ་རང་གིས་རང་གཅུན་ཐུབ་མཁན་གོ་ཕྱི་ལོགས་ལ་བཏང་ན་ཕ་མ་སེམས་ཁྲལ་ཡོང་གི་ཡོད་མ་རེད། མེད་པའི་རྒྱུ་མཚན་གང་རེད་ཟེར་ན། ད་ཁོ་སྣང་དག་ཡོད་མ་རེད། ཁོ་ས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 ོ་གིས་གཅུན་ཐུབ་ཡོད་དུས་ཙང་ནས་ཁོའི་གནས་ཚུལ་ལས་ཀྱི་མ་རེད་སོང་། ད་རང་གིས་རང་གཅུན་མི་ཐུབ་མཁན་བུ་མར་ཕྱི་ལོགས་བཏང་ན་ཕ་མ་སེམས་ཁྲལ་ཡོང་གི་རེད། འོ་ད་ཁོའི་གནས་ཚུལ་ཅིག་ག་རེ་ལྷག་ཡོད་ཨ་བསམ་པའི་གི་སེམས་ཁྲལ་ཡོང་གི། ཁོ་ནང་བཞིན་དུ་ང་རང་ཚོ་མདོར་ན་བློ་སྦྱོང་ཟེར་ཡ་དེ་གང་རེད་ཟེར་ན་རང་གིས་རང་གཅུན་ཡ་རང་རེད། རང་གིས་རང་གཅུན་ཡ་གི་གཙོ་བོ་གི་བློ་སྦྱོང་རེད། རང་གིས་རང་གཅུན་ཐུབ་ཡ་ཡིན་པ་ཡིན་ན་དེ་ནི་དགོས་དགོས་བཞག་དགོས་ཡ་ཡོད་མ་རེད། མ་རུ་དགོས་དགོས་ཟེར་ར་ཚོ་ལ་རྒྱུག་པ་ཐེག་ཙམ་ཞིག་བསྐུར། དེ་ནས་ད་གང་ཡིན་ཟེར་ན་ཁམས་ཡིན་པ་ཡིན་ན། རྒྱུན་གྱི་ནི་འདྲ་ཅིག་ཡོད་རེད། ད་ཡ་ཅིག་ད་ཞུ་ཡ་ཅིག་ཡོད་རེད། ཁོ་མ་རུ་བསྐུར་ནས་རྫིག་པོ་ཞེ་པོ་བྱས་ནས་བཞག་འགྲོ་བ་རེད། ད་སོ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 ་གཅུན་པ་ཡིན་ན་སྒྲིག་འཛུགས་ཧྲ་ཏག་ཏག་བསྐུར་ཡ་ཡིན་པ་ཡིན་ན་མ་རུ་དགོས་དགོས་བཞག་དགོས་ཡ་ཡི་ཁོ་རང་ཡོད་མ་རེད། ད་རང་གིས་རང་ད་ལྟ་གནས་ཚུལ་ཏིག་ཏིག་གི་ལྷག་ཡ་གོ་གང་རེད་ཟེར་ན་ཁྱིམ་ཚང་གི་ནང་ལ་ཡང་ནི་གནས་ཚུལ་ལྷག་ཡ་དེ། བཟའ་དཔོན་གྱིས་བཟའ་དཔོན་གཅུན་མ་ཐུབ་པ་བྱས། མནའ་མས་ཀྱིས་མནའ་མ་གཅུན་མ་ཐུབ་པ། སོ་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 གིས་གཅུན་མ་ཐུབ་པ་ལ་བརྟེན་ནས་གནས་ཚུལ་ལྷག་པ་ལ་བརྟེན་ནས་ཁྱིམ་ཚང་བར་བུར་གང་ཐ་ཐོར་ག་ཆ་ཡག་དེ་བྱ་བར། དགོན་པའི་གི་ནང་ལ་ཡང་ནས་སྐུ་ཞབས་ཡིན་ན་ཡང་རང་གིས་རང་གཅུན་མ་ཐུབ་པ་ལ་བརྟེན་ནས་བྱུང་འགྲོ་བ། མདོར་ན་རང་གིས་རང་གཅུན་ཡ་བྱེད་པའི་གི་ཐབས་ཤེས་དེ་ཁྱིམ་ཚང་ཡིན་ན་ཡང་འདྲ། གྲྭ་པ་ཡིན་ན་ཡང་འདྲ། ཨང་དང་པོ་དེ་གང་རེད་ཟེར་ན་བློ་སྦྱོང་རེད། དེའི་ནང་ནས་ཀྱང་ནས་དཔེར་ན་སྡོམ་པ་སྲུང་སྟངས་ལྟ་བུ་དེ་རེད། དཔེར་ན་ཁྱིམ་ཚང་ཞིག་གི་ནང་དུ་ཡིན་ན་ཡང་ཚང་མ་ལ་དགེ་བསྙེན་གྱི་སྡོམ་པ་ཞིག་བྱིན་ན་དགེ་བསྙེན་གྱི་སྡོམ་པ་ཁོ་ཧྲ་ཏག་ཏག་སྲུང་བ་ཡིན་པ་ཡིན་ན་ཚང་མ་གཅུན་ཚར་རེད་འདུག་རུ། གང་ཞེ་ན་རྐུན་མ་རྐུ་ཡག་གི་གཅུན་ཚར་ར་རེད། དེ་ནང་བཞིན་དུ་ཡང་ན་རྫུན་སྨྲ་ཡག་གཅུན་ཚར་ར་རེད། དེ་ནང་བཞིན་དུ་ཨ་ནི་དེ་ནི་མི་བསད་པ་ལ་སོགས་པ་དེ་འདྲ་ཡང་ནི་ཚང་མ་གཅུན་ཚར་ར་རེད་ཡ། འོ་དེ་ཡིན་དུས་མདོར་ན་བློ་སྦྱོང་བློ་སྦྱོང་ཟེར་ཡག་དེ་ཡང་སྙིང་ང་རང་ཚོ་དེ་རིང་ལུང་པ་གང་ཡང་ནི་མ་ཤེས་ཀྱི་དེ་ཡ་རེད། བཤད་ཡག་གི་དོན་དག་རྡོག་རྡོག་གི་གའི་སྟེང་དུ་བབས་དགོས་རེད་ཟེར་ན། ང་རང་ཚོ་གི་བློ་ལྟ་བུ་དེ་ཉིད་གཅུན་གསུང་བ་རེད། བློ་དེ་ཉིད་གཅུན་དགོས་ཀྱི་ཡོད་ན། བློ་སྦྱོང་བ་དང་གཅུན་པ་གཉིས་གཅིག་པ་རེད། གང་ལྟར་གང་ཡིན་ཟེར་ན་གཅུན་དགོས་ཀྱི་ཡོད་ན་ཐོས་པ་དང་བསམ་པ་སྒོམ་པ་རྣམ་པ་གསུམ་གྱི་སྒོ་ནས་ང་རང་ཚོའི་བློ་དེ་གཅུན་དགོས་རེད། དེ་འདྲའི་གི་ཐོས་པ་དང་བསམ་པ་ཙམ་གྱིས་ཀྱི་བློ་དེ་གནས་སྐབས་སུ་གཅུན་ཐུབ་ཀྱི་རེད། དཔེར་ན་དེ་རིང་ང་རང་ཚོ་ཐོས་བསམ་ལ་བརྟེན་ནས་བློ་ལྟ་བུ་དེ་གཅུན་ཡ་དེ། དེ་རིང་ངས་འགྲེལ་བཤད་མང་པོ་བརྒྱབ་ཡོད་དུས་ཙང་ནས་མི་ཚང་མ་གཅིག་ལ་ཐོས་བསམ་ལ་བརྟེན་ནས་བློ་གཅུན་ཡ་ལྟ་བུ་དེ་ལ་ཉམས་སུ་གོ་ཐུབ་སྐྱེ་བ་རེད། ད་སྒོམ་པ་ཉམས་ལེན་གྱི་སྒོ་ནས་བློ་དེ་གཅུན་ཡ་མང་ན། འདུ་ཁང་དེ་གི་སྒོ་དེ་བརྒྱབ་ནས་ནུབ་དེ་ཕྱིན་པ་ཡིན་པ་ཡིན་ན་ཚར་ར། གང་ཡིན་ཟེར་ན། སྒོམ་པ་ཉམས་མྱོང་གི་སྒོ་ནས་བློ་གཅུན་ཡག་གི་མེད་དུས་ཙང་ནས་ཐོས་བསམ་གྱི་བློ་ཁོ་བརྗེད་འགྲོ་གི་རེད་ཡ། ལམ་སང་བརྗེད་འགྲོ་དུས་ཙང་ནས་དེ་ནས་ད་གིན་གོང་དུ་བཤད་པ་ནང་བཞིན་དུ་གང་ཡིན་ཟེར་ན་ཡིན་ད་ནི་མར་གྲོལ་བ་ཡིན་པ་ཡིན་ན་ཚར་ཚར་རེད། ད་དེ་ཡིན་དུས་ཙང་ནས་ང་རང་ཚོ་གཙོ་བོ་ཁོ་རང་རང་སྒོམ་པ་ཉམས་ལེན་གྱི་ཐོག་ནས་ཉི་མ་རེ་རེ་བཞིན་དུ་དྲན་གསོས་ནས། ད་དྲན་གསོ་ཡ་དེ་ཡ་ནི་མ་གཞི་ཐོས་པ་དང་བསམ་པ་ལ་བརྟེན་ནས་དྲན་པ་ལྟ་བུ་དེ་སྐྱེ་འགྲོ་བ། དེ་འདྲའི་གི་དྲན་ཐོས་བསམ་ལ་བརྟེན་ནས་སྐྱེས་པའི་གི་དྲན་པ་ལྟ་བུ་དེ་ཡང་ནས་ཡང་ནས་སྒོམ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 ་བྱས་ན་ད་འདི་ལ་སྒོམ་པ་ཟེར་བ་རེད། དེ་འདྲའི་གི་སྒོམ་སྒོམ་པ་དེ་མཐོ་པོ་མཐོ་པོ་མཐོ་པོ་ཞིག་བྱ་བ་ཡིན་པ་ཡིན་ན། ད་གཞི་ནས་དེ་ནི་ང་རང་ཚོའི་བློ་དེ་སོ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 ་གི་གཅུན་ཐུབ་དགོས་པ་རེད། དེ་འདྲའི་གི་བློ་དེ་སོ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 ་གི་གཅུན་ཐུབ་པ་ཡིན་པ་ཡིན་ན། དེ་ནི་གང་ཡོང་བ་རེད་ཟེར་ན། ཚང་མ་དེ་ལ་ཡོང་བ་རེད། དཔེར་ན་ང་རང་ཚོས་གང་གསུང་བ་རེད་ཟེར་ན། འདི་གསུང་བ་རེད། ཡོན་ཏན། འདི་གསུང་བ་རེད་ད། ཚུར། འདི་གསུང་བ་རེད་ད། ཚུལ་ནི་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་གནས་གསུང་བ་རེད། དེ་འདུག་ཙང་ནས་གང་ཡིན་ཟེར་ན། དཔེར་ན་ཁྱེད་རང་གིས་དཔེ་ཆ་ལ་ཐོས་པ་བྱེད་པ་དང་བསམ་པ་བྱེད་ཡ། སྒོམ་པ་བྱེད་ཡ་ལ་སོགས་པ། དགེ་བ་བྱེད་ཡ་ལ་སོགས་པ་གང་བྱེད་ན་ཡང་ཚང་མ་ཡག་པོ་རེད་གསུང་བ་རེད། དེ་ཡིན་ན་ཡང་ཨང་དང་པོ་ཁོ་རང་རང་ལ་ཁྱེད་རང་གིས་ཁྱེད་རང་ ཕར་བཅུས་ནས་ཚུལ་ཁྲིམས་དེ་ཡང་དག་པ་ཉིད་དུ་མ་བསྲུངས་ན། དེ་ཁྱོད་རང་ཚར་ར་རེད་གསུངས་པ་རེད། ཚུལ་ཁྲིམས་ཡང་དག་པ་ཉིད་དུ་བསྲུང་མ་ཐུབ་ན། དེ་དཔེར་ན་ཚུལ་ཁྲིམས་ཟེར་མཁན་དེ་ཞིང་ཁ་དང་གཅིག་པ་རེད་གསུངས་པ་རེད། ཞིང་ཁ་ཡག་པོ་ཞིག་ཡོད་ན་ཁོའི་ལྟ་རུ་དཔེར་ན། ཞིང་ཁ་བཏབ་ཆུ་བཏང་བྱས་ན་ལོ་ཏོག་ཡག་པོ་སྐྱེ་གི་རེད་ཡ། གང་བཏབ་ན་སྐྱེ་གི་རེད་ཡ་གསུངས་པ་རེད། ཞིང་ས་ཁོ་མེད་ན། ཁྱེད་རང་ལོ་ཏོག་ཅིག་ཐོབ་བཏང་ས་འབྲུ་གི་སྤུས་ཡག་པོ་ཞེ་པོ་ཅིག་ཡོད་ཟེར་ན་ཅོག་ཙེའི་སྟེང་དུ་ལོ་ཏོག་ཅིག་བཏབ་ན་ག་བ་སྐྱེ་གི་རེད། སྐྱེ་གི་མ་རེད་ཨ། འོ་ཁོ་དང་འདྲ་བ་ཚུལ་ཁྲིམས་ཟེར་མཁན་དེ་ཞིང་ས་གཤིན་པོ་དང་འདྲ་བ་ཡིན་ཟེར་དུས་ཙང་ནས། ཡོན་ཏན་ཚུལ་ཁྲིམས་ཞིང་དུ་སྣང་བས་ན་འབྲས་བུ་ཉེས་སྤྱོད་བྱེད་པ་མེད་པ་ཐོབ་ཟེར་དུས་ཙང་ནས། ཡོན་ཏན་ཐམས་ཅད་ཚུལ་ཁྲིམས་ཀྱི་ཞིང་དེ་གི་སྟེང་དུ་ཡང་དག་པ་ཉིད་དུ་སྦྱོང་ཐུབ་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་ཐམས་ཅད་རྒྱུན་མི་འཆད་པའི་ཚུལ་གྱི་སྒོ་ནས་ཐོབ་པ་ཡོད་ཟེར་དུས་ཙང་ནས། མདོར་ན་ང་རང་ཚོས་ཚུལ་ཁྲིམས་སྲུང་ཚུལ་ཁྲིམས་སྲུང་ཟེར་ཡ་དེ་ཡ་ནི་མདོར་བསྡུས་ནས་བཤད་ན་རང་གིས་རང་སྡོམ། རང་གིས་རང་གཅུན་ཟེར་ཡ་དེ་རེད། རང་གིས་རང་གཅུན་ཟེར་ཡ་དེ་ཡ་ནི་གཙོ་བོ་དེ་ལུས་དང་ངག་རྣམ་པ་གཉིས་པོ་དེ་གཅུན་གྱི་བསྡད་ན་ཡོང་ཡ་མེད་པ་རེད། གཙོ་བོ་དེ་ཡིད་ལྟ་བུ་དེ་གཅུན་དགོས་རེད་སོང་། ཡིད་དེ་གཅུན་ན་དེ་ལུས་དང་ངག་རྣམ་པ་གཉིས་པོ་དེ་རང་ཤུགས་ཀྱི་སྒོ་ནས་གཅུན་འགྲོ་དགོས་པ་རེད་སོང་། ལུས་ངག་དེ་གཙོ་བོ་ག་ཡི་ཁ་ལ་ཉན་དགོས་རེད་སོང་། ཡིད་ཀྱི་ཁ་ལ་ཉན་དགོས་རེད་སོང་བ་རེད། ཡིད་ཀྱི་ཁ་ཀུན་སློང་གིས་ཀུན་ནས་བསླངས་ནས་དེ་ལུས་ངག་གཉིས་པོ་དེ་གཡོག་པོ་གཡོག་རྐྱང་ཆགས་པ་རེད། ཡིད་ཀྱི་ཀུན་སློང་ལ་བརྟེན་ནས་ལུས་ངག་རྣམ་པ་གཉིས་པོའི་བྱ་བ་དེ་སྒྲུབ་སྒྲུབ་སྒྲུབ། གང་ཡིན་གཡོག་པོ་ཉིད་དུ་ཆགས་ནས་མཐར་ཡིད་ཁོ་འགྲོ་ཡོང་བ་ནི་འོ་སོ་གཡོག་པོ་རྣམ་པ་གཉིས་པོ་ལ་བརྟེན་ནས་གཡུག་ནས་བཞག་འགྲོ་བ་རེད་ཡ། འོ་ཁོ་ཡིན་དུས་ཙང་ནས་མདོར་ན་ང་རང་ཚོས་དེ་རིང་བཤད་ཡ་དེ་གང་ཡིན་ཟེར་ན་བློ་སྦྱོང་བློ་སྦྱོང་རེད། བློ་སྦྱོང་ཟེར་མཁན་དེ་ཡང་སྙིང་རྡོག་རྡོག་སྐོར་གང་རེད་ཟེར་ན། སོ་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 གཅུན་ཡ་རེད་གསུང་བ་རེད། ད་སོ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 ་གཅུན་དགོས་ཀྱི་ན་ག་གི་རེད་ཟེར་ན། གཅུན་སྟངས་དེ་གཉིས་ལ། དེ་ནས་ད་དང་པོ་ལ་འཆི་བ་མི་རྟག་པ་སྒོམ། དེ་ནས་གང་ཡིན་ཟེར་ན་ད་འཁོར་བའི་ཉེས་དམིགས་སྒོམ། དེ་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་སྒོམ། དེ་ནས་ད་དངོས་པོ་ལ་མཚན་མར་འཛིན་པ་ལ་སོགས་པ་དེ་དག་སྤྲོས་པ་དང་བྲལ་བ། འོ་དེ་འདྲ་གི་རྣམ་པ་བཞི་པོ་དེ་བསྒོམས་པ་ཡིན་པ་ཡིན་ན། དེ་ནས་རང་གིས་རང་དེ་རབ་ཏུ་གཅུན་ཐུབ་ནས་དེ་རང་གི་ཁ་ཕྱོགས་དེ་ག་ཡི་ཐོག་ལ་འགྲོ་ཐུབ་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་གོ་འཕང་ཐོབ་བྱེད་ཀྱི་ཁ་ཕྱོགས་ལ་ཏག་དེ་ཕར་འགྲོ་ཐུབ་དགོས་པ་རེད་གསུངས། ད་མདོར་ན་དེ་རིང་ངས་གང་རེད་ཟེར་ན། ཁ་ཕྱོགས་དེ་བསྒྱུར་ཡག་གི་ཆེད་དུ་དང་བློ་དེ་གཅུན་ཡག་གི་ཆེད་དུ་བློ་སྦྱོང་དེ་ཕར་བཤད་འགྲོ་བ་རེད། ད་གཅུན་ཐུབ་མ་ཐུབ་ནི་ཡང་ཧ་གོ་དགོས་མ་རེད། ད་སོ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 ར་རག་ལས་པ་རེད། གང་ལྟར་ཁོང་ཚོ་གིས་ད་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དང་ས་ཆེན་ཀུན་དགའ་སྙིང་པོ་རེད། དེ་ག་ནང་བཞིན་དུ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཡང་ན་མ་འོ་བརྒྱལ་ཞེ་པོ་བྱས་ནས་གསུང་ཡག་ཐམས་ཅད་ཀྱང་ང་རང་ཚོ་གི་བློ་དེ་གཅུན་ཡག་གི་ཆེད་དུ་མར་གསུངས་ནས་གང་བྱས་རེད། ང་རང་ཚོས་དཔའ་ལོག་མང་པོ་རྒྱག་ཡག་དེའང་བློ་གཅུན་ཡག་གི་ཆེད་དུ་རེད་དེ། བློ་གཅུན་རྒྱུ་བཞག་ནས་བློ་འཁྱོག་ལ་ཤོར་བ་ཡིན་པ་ཡིན་ན་དེ་ང་ཚོ་གི་ཐབས་ཤེས་ཁོ་མ་བྱུང་བ་རེད་ཡ། ཁོ་ཡིན་དུས་ཙང་ནས་མདོར་ན། བློ་ཆོས་སུ་འགྲོ་བ་ཟེར་ན་མི་འདུག་ཆོས་ཆོས་སུ་འགྲོ་བ། ད་འདི་གལ་ཆེན་པོ་ཞེ་པོ་རེད་གོ། ཆོས་ཆོས་སུ་འགྲོ་བ། བློ་ཆོས་སུ་འགྲོ་བ། དེ་ཡག་པོ་ཅིག་བྱུང་བ་ཡིན་པ་ཡིན་ན་དེ་གཉིས་པ་དེ་ཚོ་ཐམས་ཅད་ག་ལེ་ག་ལེ་ལས་སླ་པོ་ཞེ་པོ་རེད་ཡ། ཆོས་ཆོས་སུ་མ་སོང་བློ་ཆོས་སུ་མ་སོང་བ་ཡིན་པ་ཡིན་ན་དེ་ནི་གང་བྱས་ན་ཡང་དོགས་པ་རེད། དེ་ནི་དཔེར་ན་གང་རེད་ཟེར་ད་ཅི་ངས་ཞུས་པ་ནང་བཞིན་དུ་རྩ་བའི་དམ་བཅའ་སྐོར་ལ་གང་ཞུས་པ་ཟེར་ན། ཁང་པ་ཅིག་རྒྱབ་པ་ཡིན་པ་ཡིན་ན་སྒྲོམ་གཞི་དེ་མེད་ན། སྒྲོམ་གཞི་གཅིག་ཀྱང་མ་བྲིས་པ་ཞིག་ཁང་པ་ཞིག་རྒྱོབ་ད་ཡ་ནས་ཐོག་ཐག་ཅིག་ཐོག་ཚད་བཅུ་ཙམ་བྱས་ན། དུག་ཆུ་ཡ་ནི་མ་མཉམ་དུ་ཅིག་རྒྱུ་བ་ཡིན་པ་ཡིན་ན་ལམ་སང་རྡོག་རྩ་ཅིག་སྟེང་ཐོག་གང་ཡིན་ཟེར་ན་ཁང་པ་དེ་ཕར་ལུག་འགྲོ་གི་རེད་ཡ། ཁོ་ཡོད་དུས་ཙང་ནས་བློ་སྦྱོང་གཅིག་ཀྱང་མེད་པའི་གི་ཆོས་འདྲ་པོ་ཅིག་ཞེ་པོ་བྱས་ཡིན་པ་ཡིན་ན་དེ་ལུག་འགྲོ་ཡ། དཔེར་ན་སྐུ་ཞབས་མང་པོ་ཞིག་ལུག་འགྲོ་ཡ་གི་རྒྱུ་མཚན་གཙོ་བོ་ག་ལ་ཐུག་པ་རེད་ཟེར་ན། སྒྲོམ་གཞི་དང་འདྲ་བའི་བློ་སྦྱོང་དེ་མེད་པའི་གི་སྐྱོན་རེད། དེའི་ཕྱིར་ན་ང་རང་ཚོས་ད་ཤུགས་རྒྱག་དགོས་ས་གཙོ་བོ་དེ་ལྷག་པར་དུ་དེ་རང་དེང་སང་གི་དུས་ཚོད་ལ་གང་ཡིན་ཟེར་ན། ཤུགས་རྒྱག་དགོས་ས་གཙོ་བོ་གང་རེད་ཟེར་ན་བློ་སྦྱོང་རེད་མ་གཏོགས་པ་བློ་སྦྱོང་ལས་ལོགས་སུ་གྱུར་བ་ཤུགས་རྒྱག་དགོས་ཡ་དེ་འདྲ་གཙོ་ཆེ་བ་དེ་འདྲ་ཡོད་མ་རེད། བློ་སྦྱོང་དེ་ལ་ཤུགས་ཡག་པོ་ཞིག་རྒྱག་ཐུབ་པ་ཡིན་པ་ཡིན་ན། དེ་ནས་དེང་སང་གི་སྤྱི་ཚོགས་ཀྱི་སྟེང་གི་དཔལ་འབྱོར་འཕེལ་རྒྱས་སུ་འགྲོ་བའི་གི་ལག་ཆ་ཐམས་ཅད་ཀྱང་བློ་སྦྱོང་དེ་གི་སྟེང་ལ་ཕྱིན་པ་ཡིན་པ་ཡིན་ན་དེ་ནི་ཚང་མ་ཆོས་ཀྱི་གྲོགས་སུ་འགྲོ་བ་རེད། བློ་སྦྱོང་སྦྱོང་མ་ཐུབ་པ་ཡིན་པ་ན་ཚང་མ་རྣམ་གཡེང་གི་རྒྱུ་དང་འདོད་ཆགས་ཞེ་སྡང་གཏི་མུག་སྐྱེ་བྱེད་ཀྱི་རྒྱུ་ཉིད་དུ་འགྲོ་བ་རེད། ཁོ་ཡིན་དུས་ཙང་ནས་མདོར་ན་ངས་དེ་རིང་ཞུ་ཡ་དེ་བློ་སྦྱོང་བློ་སྦྱོང་ཟེར་མཁན་དེ་མདོར་ན་བློ་སྦྱོང་བློ་སྦྱོང་ཟེར་རྒྱུ་ཕྱི་ལོགས་ལ་བློ་སྦྱོང་བློ་སྦྱོང་མ་ཡིན་པ་རང་གི་བློ་དེ་རང་གིས་སྦྱོང་སོ། རང་གི་བློ་དེ་རང་གིས་སྦྱོང་ཟེར་རྒྱུ་ལ་རང་གི་བློ་དེ་རང་གིས་གཅུན་ཡང་དག་པར་གཅུན་སོང་བ་རེད། ད་གཅུན་ཐབས་དེ་ཚོ་ལ་དེ་ནས་ད་ཅིང་ངས་བཤད་པ་མ་ཡིན་པ་དེ་ནས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དང་ས་ཆེན་ཀུན་དགའ་སྙིང་པོ་ཁོང་རྣམ་པས་ཀྱིས་དེ་དངོས་སུ་གསུངས་བཞག་པའི་གི་དེ་ནས་ད་གཅུན་ཐབས་དེ་ལ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ལ་སོགས་པ་ཐུན་མོང་རྣམ་པ་བཞི་བྱས། དེ་ནས་ཐུན་མོང་མ་ཡིན་པ་དེ་ཉིད་ལ་ཡང་ད་དེ་ནས་ད་གང་ཡིན་ཟེར་ན་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཞེས་བྱ་བ་ལ་སོགས་པ་ད་དེ་ཚོ་ཐམས་ཅད་སྒོམ་ཡ། མདོར་བསྡུས་ནས་བཤད་ན་མདོ་ཕ་རོལ་ཏུ་ཕྱིན་པའི་གི་ཉམས་ལེན་ཚང་མ་དེ་ད་ཅིང་གོང་དུ་བཤད་ཟིན་པའི་གི་ཞེན་པ་བཞི་བྲལ་ཞེས་བྱ་བའི་གཉེན་པོ་འདི་གི་ནང་དུའང་ནི་ཚུར་ཆ་ཚང་ཞིག་བསྡུས་ཡོད་རེད། ད་གང་ལྟར་ང་རང་ཚོ་མདོ་ཕ་རོལ་ཏུ་ཕྱིན་པའི་གི་ནང་ལ་གང་ཡིན་ཟེར་ན་ལོ་མང་པོ་བསམ་གྱིས་མི་ཁྱབ་པ་ཅིག་ཏུ་གང་ཡིན་ཟེར་ན་ཡིན་ད་སློབ་སྦྱོང་བྱས་ནས་ཡང་སྙིང་གང་ཡིན་ཟེར་ན་ཐག་གཅོད་བྱེད་ཡག་གོ་གང་ཐག་གཅོད་བྱེད་དགོས་པ་རེད་ཟེར་ན་བྱེད་ཐུབ་པ་དགོས་པ་རེད། དཔེར་ན་དཔེ་ཆ་ལོ་མང་པོ་ཅིག་བལྟས་ཏེ་ཐག་གཅོད་དེ་ག་རེ་བྱེད་ཐུབ་པ་དགོས་པ་རེད་ཟེར་ན་ཚེ་འདི་ལ་ཞེན་པ་འཁོར་བ་ལ་ཞེན་པ་བདག་དོན་ལ་ཞེན་པ། དངོས་པོ་དང་མཚན་མ་ལ་ཞེན་པ་རྣམ་པ་བཞི་པོ་དེ་ཐག་གཅོད་བྱེད་ཐུབ་དགོས་པ་རེད་གསུངས། གལ་སྲིད་ཞེན་པ་རྣམ་པ་བཞི་པོ་དེ་ཐག་གཅོད་བྱེད་མ་ཐུབ་ན། དེ་ནི་ཚེ་མང་པོའི་བར་དུ་ནི་སློབ་སྦྱོང་མང་པོ་ཞིག་བྱས་པ་ཡིན་པ་ཡིན་ན་མ་གཞི་ཁོ་ལ་དེ་ནི་ཕན་ཡོན་ཡོད་པ་རེད། དེ་ཡིན་ན་ཡང་ང་རང་ཚོས་ དཔེར་ན་ནད་དང་མ་སོང་ན་ནད་ཁོ་ཐད་ཀར་སྨན་བཅོས་བྱེད་དགོས་ན་ཁོ་ལ་སྨན་ཁོ་ནད་སོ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 ་ལ་དཔག་པའི་གི་སྨན་དེ་བསྟེན་དགོས་རེད། ཁོ་ཐད་ཀར་སྨན་དུ་འགྲོ་དགོས་རེད། ཁོ་འདྲ་ལ་མ་སོང་བ་རེད་སོང་བ་རེད། ཁོ་ཡོད་དུས་ཙང་ནས་གནས་སྐབས་ཙམ་ཕན་ཆད་མ་གཏོགས་པ་མཐར་ཐུག་གི་ཡིན་ན་སྤང་བྱ་དེ་སྤོང་བྱེད་ཀྱི་གཉེན་པོར་འགྲོ་ཐུབ་པ་མ་རེད། ཁོ་ཡོད་དུས་ཙང་ནས་ད་དེ་རིང་ངས་ཞུ་ཡ་དེ་ལ་ཡིན་ད། གང་ཡིན་ཟེར་ན་སྦྱིན་པ་བཞི་བྲལ་གྱི་གདམས་ངག་ཟེར་མཁན་དེ་དག་ཡོངས་སུ་རྫོགས་པ་ཅིག་ཕར་ཐུག་ཐུབ་པ་རེད། ཁོ་ཡོད་དུས་ཙང་ནས་ད་གཙོ་བོ་དེ་ད་རབ་ཏུ་བྱུང་བ་རྣམས་ལ་ཞུ་དགོས། རབ་ཏུ་བྱུང་བ་རྣམས་ལྷག་པར་དུ་ཨ་ནི་གྲྭ་པ་ཆུང་ཆུང་ཨ་ནི་ཆུང་ཆུང་རྣམས་ཀྱིས་ངེས་པར་དུ་ཨ་ནི་བློ་སྦྱོང་དེ་ཡག་པོ་ཅིག་བྱས་ནས་དེ་འདྲའི་ཉི་མ་རྟག་པར་རེ་ཞིག་དྲན་མཉམ་དུ་མཉམ་དུ་གསོས་ཐུབ་པ་ཡིན་ན་བློ་ཆོས་སུ་འགྲོ་བ་འོང་གི་རེད། ང་རང་ཚོ་རབ་ཏུ་བྱུང་བ་བྱེད་ཡ་དེ་ཨ་ནི་ཚེ་འདི་ལ་ཐོབ་རྒྱག་གོ་རྒྱག་དེ་འདྲ་བྱུང་བ་དེ་འདྲ་མ་ཡིན་པ་ཚེ་རབས་སྔ་མ་ནས་སྔ་མ་མང་པོའི་བར་དུ་ང་རང་ཚོ་བསོད་ནམས་མང་པོ་ཅིག་ཚོགས་བསགས་པ་ལ་བརྟེན་ནས། བྱུང་བ་དེ་འདྲའི་ཅིག་རེད། དེ་འདྲའི་ཙང་ནས་བསོད་ནམས་མང་པོ་བྱུང་བ་ལྟ་བུ་དེ་ཉིད་ཀྱང་ལ་རྐྱེན་སྡུག་ཅག་ལྟ་བུ་དེ་འདྲ་འཕྲད་ན་ཡང་བསོད་ནམས་དེ་མ་ཞུན་པ་བྱས་ནས་ཕར་ལུག་འགྲོ་བའི་གི་ཉེན་ཁ་ཡོད་དུས་ཙང་ནས་དེས་ན་འཆི་བ་མི་རྟག་པ་ཟེར་མཁན་དེ་ཚོ་ཐམས་ཅད་ཡིན་གཅིག་མིན་གཅིག་ཉི་མ་རེ་རེ་ལ་ཉུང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 ་ལས་མེད་ན་ཡང་སྒོམ་དགོས་རྒྱུ་དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་བ་དེ་འདྲའི་ཅིག་སྒོམ་ནས་ཡང་སྙིང་ང་རང་ཚོའི་བློ་དེ་ཆོས་སུ་ག་ལེ་ག་ལེ་འགྲོ་ཐུབ་པ་ཡིན་པ་ཡིན་ན། དེ་ནས་ང་ཚོ་གིས་ད་ཆོས་བྱེད་པའི་གི་དོན་དག་རྡོག་རྡོག་འདྲ་པོ་དེ་ཡང་གོ་དེ་འདྲའི་སྒོ་ནས་ཆོས་འགྲོ་དགོས་པ་རེད། ཁོ་ཡོད་དུས་ཙང་ནས་ད་དེ་རིང་ཞུ་ཡ་དེ་ད་དུ་རུ་བཞག་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི།